བཀྲ་ཤིས་བདེ་ལེགས། ད་རེས་འདི་ལ་ཡ། ད་དགེ་རྒན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དགེ་རྒན་གྱིས་སློབ་ཕྲུག་དེ་ཚོ་ལ་སྦྱོང་ཚན་ཅིག་ད་སློབ་ཚན་ཅིག་ནང་དོན་གཙོ་བོ་འདྲ་བོ་ཅིག་བསླབ། དེ་དང་འབྲེལ་བ་ཡོད་རྒྱུ་གི་སྦྱོང་ཚན་ཅིག་བཟོ་དགོས་ཡོད་ན་ཡང་སྦྱོང་ཚན་དེ་ནི་ཡང་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་མང་པོ་ཅིག་ཉམས་ཐག་པ་ཐུབ་ཡས་ཀྱི་ཐབས་ཤེས་དེ་འདྲ་ཅིག་ད་རེས་དུས་བསྟན་ཡ་ཡིན། ད་འདི་དང་པོ་དེ་ལ་ཡ་ཆང་ཚོ་གི་ང་ཚོ་གི་མཉེན་ཆས་ཅིག་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། བྱས་ཙང་མཉེན་ཆས་AntConc ཟེར་གྱི་ཡོད་རེད། AntConc། འོ་འདི་AntConc འདི་ནང་ལོགས་ལ་འགྲོ། འདི་གི་ནང་ལོགས་ནས་AntConc ཟེར་གྱི་འདུག་དེ་སོ་སོ་གི་གློག་ཀླད་ལ་ཕབ་པའི་ཨ་ནི་དེ་ཕབ་ལེན་བྱས། དེ་ནས་སོ་སོ་གི་གློག་ཀླད་ནང་ནང་འཇུག་བྱེད་དགོས་ཡོད་རེད། འོ་དེ་ངས་དམིགས་བསལ་གྱི་ལབ་གི་མི་ར། དེ་སོ་སོ་གི་བྱེད་ཤོག་ཡིན་ན་ནམ་རྒྱུན་གྱི་མཉེན་ཆས་ད་ཕབ་ལེན་བྱས་ནས་ནང་འཇུག་བྱེད་ཡ་ད་ཕལ་ཆེར་འདྲ་པོ་འདྲ་པོ་རེད། དཀའ་ངལ་ཞེ་དྲག་ཡོད་མ་རེད། དེ་ནས་ད་གཉིས་པ་དེ་ག་རེ་ཞུ་ཡ་ཡིན་ཟེར་བ་ཡིན་ན། ད་ང་ཚོ་AntConc ཅིག་འདུག་གྲོག་མ་སྔོན་པོ་ཟེར་རེད། ང་ཚོ་གི་གྲོག་མ་སྔོན་པོ་དེ་བེད་སྤྱོད་བཏང་ཡ་ལ་ནི་ཁྱེད་རང་ཚོ་ལ་སྐད་ཀྱི་ཕུང་པོ་ཨིན་ཇིའི་ནང་ལ་corpus ལབ་ཀྱི་རེད། འོ་འདི་དགོས་ཀྱི་ཡོད་རེད། ཨ་ནི་དང་པོ་དེ་ནི་དེ། ཨ་ནི་དང་པོ་དེ་སྐད་ཀྱི་ཕུང་པོ་དེ་ཕབ་ལེན་བྱེད་དགོས་རེད། སྐད་ཀྱི་ཕུང་པོ་ཡོད་ས་དེ་ག་ཡོད་རེད་ལབ་ན་འདི་ལ་དཔེ་མཚོན་གྱི་ཆེད་དུ་དེ་ནང་ལ་གི་ཐབས་ལས་དེ་ནང་འགྲོ། ནི་དེ་གི་ནང་ལོགས་ལ་སོ་སོ་གི་ཁ་བྱང་བཟོས་མེད་པ་ཡིན་ན་ཨ་ནི་འདིའི་སྒང་ལ་ནི་ཨ་ནི་ཁ་བྱང་དེ་ནམ་རྒྱུན་ང་ཚོ་ངོ་དེབ་དང་དེ་ནི་གཞན་པ་WeChat དང་དེ་ཚོ་ང་ཚོ་གི་Twitter དང་དེ་ཚོ་གི་ཁ་བྱང་བཟོ་དུས་ཙམ་པ་བཟོ་སྟངས་དང་འདྲ་པོ་རེད། དེ་ནང་ནས་ཁ་བྱང་བཟོ་དགོས་ཀྱི་ཡོད་རེད། དེ་ཁ་བྱང་ཡོད་པ་ཡིན་ན། ཨ་ནི་སོ་སོ་གི་ཁ་བྱང་བཟོས་བཞག་རྒྱུ་དེ་བེད་སྤྱོད་བཏང་ཡ་རེད། ད་ལྟ་ང་ཆ་བཞག་པ་ན་ཁ་བྱང་བཟོས་བཞག་ཡོད། ངས་ད་ག་རང་ཁ་ཐུག་ནང་ལོགས་ལ་འགྲོ་བཞག་གི་ཡིན། དེ་ནས་ནང་ལོགས་ལ་འཛུལ། ནང་ལོགས་འཛུལ་ཚར་བ་དང་ནི་འདི་གི་ནང་ལོགས་ལ་ཁོ་གི་ད་ལྟ་གི་སྐད་ཀྱི་ཕུང་པོ་དེ་གི་མིང་ཏག་ཏག་དེ་རྒྱག་དགོས་ཀྱི་ཡོད་རེད། དེ་ནས་འདི་ལ་ཆ་བཞག་པ་ཡིན་ན་སྐད་ཀྱི་ཕུང་པོ་དེ་གི་མིང་ལ་གྲོག་པོ་བློ་བཟང་། དེ་ནས་corpus ལབ་བཞག་ཡོད་རེད། corpus ལབ་ན་སྐད་ཀྱི་ཕུང་པོ་ལབ་དགོས་ཡོད་རེད། མཛོད་འདྲ་བོ་ཅིག་ལབ་དགོས་རེད། སྐད་ཀྱི་ཕུང་པོ་ལབ་དགོས་རེད། ད་འདིའི་སྒང་ལ་མནན་བཞག་པ་ཡིན་ན་ཡང་འདི་ནས་སླེབས་ཡོང་གི་རེད། དེ་ནས་འདི་ལ་འགྲོ། དེ་ནས་འདིའི་སྒང་ལ་མནན། འདི་གི་ནང་ལོགས་ལ་སྐད་ཀྱི་ཕུང་པོ་ནང་ལོགས་ལ་ནི་འདྲ་མི་འདྲ་མང་པོ་ཞིག་འདུག་ཨ་ནི་འདི་ཕལ་ཆེར་བསྟན་འགྱུར་གྱི་ནང་ལོགས་ནས་ཡོད་རྒྱུ་ཚང་མ་སྐད་ཀྱི་ཕུང་པོ་ཚང་མ་ལེན་ཡོད་རེད། ནི་སྒྲ་རིག་པ། འདུལ་བ། དེ་ནས་མངོན་པ། ཤེར་ཕྱིན། རྒྱུད། ཚད་མ། དབུ་མ་དང་བཅས་པ་འདུག་ད་ད་ལྟ་འདི་གི་ནང་ལོགས་ལ་ངས་གསོ་བ་རིག་པ་ཟེར་ཡ་དེ་དཔེ་མཚོན་གྱི་ཆེད་དུ་ལེན་ཡིན་ར། འདི་ལ་ནི་ཨ་ནི་དེ་ནས་འདིའི་སྒང་ལ་མནན། དེ་ནས་ངས་ཕབ་ལེན་བྱས་བཞག་ན་འགྲིག་གི་རེད། ཕབ་ལེན་དེ་ང་རང་གི་ཕྱོགས་སྔའི་སྒང་ལ་ཕབ་ལེན་བྱས་བཞག་གི་ཡིན་ར། དེ་ནས་ཕབ་ལེན་བྱས་ཚར་སོང་། དེ་ཕབ་ལེན་བྱས་ཚར་བ་དང་ནི་ཁྱོད་ག་རེ་བྱེད་དགོས་ཟེར་ན། འདི་དེ་zip ད་གོ་ཆུང་ཆུང་བཟོ་བཞག་རྒྱུ་ཅིག་རེད་དོ་ཁོ། འོ་འདི་དམ་པ་ནི་ངས་འདིའི་སྒང་ལ་མནན། འདི་ཁ་ཕྱེ་དགོས་ཡོད་རེད། དེ་གི་ནང་ལོགས་ནས་extract all ལབ་དེའི་སྒང་ལ་མནན། དེ་ནས་extract དེ་བྱས། དེ་ནས་བྱས་པ་ཡིན་ན་ནི་ཁོང་ནང་ལོགས་ལ་སླེབས་ཚར་རེད། ཨ་ནི་ངས་འདི་མར་བཀོད་རྒྱག་བཞག་གི་རེད་བ། དེ་ཡོད་ས་དེ་ད་གིན་གི་ཕབ་ལེན་བྱས་བཞག་རྒྱུ་དེ་གི་འཁྲིས་ཏག་ཏག་ད་ག་རང་ལ་སླེབས་ཡོད་རེད། འོ་འདི་བྱས། དེ་བྱས་ཚར་བའི་རྗེས་ལ་ནི་ཁྱེད་རང་ད་གིན་ངས་སྔོན་ལ་ལབ་པ་ནང་བཞིན་AntConc དེ་གྲོག་མ་སྔོན་པོ་དེ་སོ་སོ་གི་ཕབ་ལེན་བྱས་ནང་ལོགས་ནང་འཇུག་བྱས་ཚར་བའི་རྗེས་ལ་ནི་འདི་འདྲ་འདྲ་བོ་ཅིག་མཐོང་གི་ཡོད་རེད། འདི་འདྲ་འདྲ་བོ་ཅིག་མཐོང་དུས་ཙམ་པ། ཨ་ནི་དང་ཤོས་དེ་ད་གིན་ང་ཚོ་སྐད་ཀྱི་ཕུང་པོ་ད་གིན་བཞག་བཞག་རྒྱུ་ཅིག་ང་ཚོ་ཕབ་ལེན་བྱས་བཞག་རྒྱུ་དེ་ཚུར་འདི་གི་ནང་ལོགས་ལེན་དགོས་ཀྱི་ཡོད་རེད། ལེན་སྟངས་དེ་འདིའི་སྒང་ལ་མནན། དེ་ནས་གཉིས་པ་དེའི་སྒང་ལ་མནན། དེ་ནས་འདི་གི་ནང་ལོགས་ལ་འགྲོ། དེ་ནས་raw files ལབ་ཡ་དེའི་སྒང་ལ་མནན། དེ་ནས་add directory ལབ་ཀྱི་འདུག་འོ་འདིའི་སྒང་ལ་མནན། དེ་ནས་ད་གིན་ང་གཉིས་ཀྱིས་ཕབ་ལེན་བྱས་བཞག་རྒྱུ་ཅིག་ཡོད་རེད། འོ་དེ་གསོ་བ་རིག་པ་ཟེར་གྱི་འདུག་དེའི་སྒང་ལ་མནན། དེའི་སྒང་ལ་མནན། འདི་འདེམས། དེ་ནས་ཁོ་ནང་ལོགས་ལ་ཚུར་ལེན་ཚར་འགྲོ་དེ། སླེབས་ཚར་འགྲོ། དེ་ནས་འདི་ལ་ཁྱེད་རང་གི་མིང་ཅིག་བཏགས་དགོས་ཡོད་རེད། དེ་ནས་གསོ་བ་རིག་པ། ངས་འདི་ལ་ཨང་ཀི་གཅིག་རྒྱག་བཞག་དགོས་ར། གཞན་པ་ཡོད་སྲིད་པ་ཡིན་ན་ཡང་ཁོ་མིང་གཅིག་པ་ཆགས་པ་ཡིན་ན་ཡང་ཏག་ཏག་འགྲོ་གི་མ་རེད་བ། འདི་བཟོས། དེ་ནས་འདི་ལ་show token definition setting ཟེར་གྱི་ད་དེའི་སྒང་ལ་མནན། དེ་གི་ནང་ལོགས་ནས་ནི་དང་པོ་དེ་ག་ཁོ་རང་རྟགས་རྒྱག་བཞག་འདུག་གཉིས་པ་ཨང་གྲངས་numbers ལབ་དེའི་སྒང་ལ་བཏགས་ནས། དེ་ནས་Unicode punctuation ཟེར་ཅིག་འདེམས། དེ་ནས་དེ་ཡང་འདེམས་དགོས་ཀྱི་འདུག་དེ་ནས་དེ་ཡང་འདེམས་དགོས་ཀྱི་འདུག་དེ་ཡང་འདེམས་དགོས་ཀྱི་འདུག་དེ་ཡང་འདེམས་དགོས་ཀྱི་འདུག་དེ་འདེམས་ཚར་བ་དང་ནི་མཐའ་མ་དེ་ལ་apply ཟེར་གྱི་འདུག་དེའི་སྒང་ལ་མནན། དེ་གནང་ཚར་བའི་རྗེས་ལ་ནི་དེ་བཟོ་དགོས་ཀྱི་ཡོད་རེད་བ། དེ་བཟོ་དུས་ཙམ་པ་ནི་འདི་ལ་create ཟེར་གྱི་འདུག་འོང་དེའི་སྒང་ལ་ནི། ཟེར་ཞུ་བ་ཡིན་ན་ཁོ་དེ་ཚོ་ཏིས་ད་ཡིག་ཆ་མང་པོ་ཡོད་ན་ད་དེ་གི་ཚོ་འགོར་གི་རེད། ད་ལྟ་འདིའི་ནང་ལོགས་ལ་བསྟན་འགྱུར་གྱི་ནང་ནས་བོད་དུ་གཅིག་གཉིས་གསུམ་བཞི་ལྔ་འདུག་ཨ། འོང་ཡ་ད་བཟོས་ཚར་དོ། འདི་བཟོས་ཚར་བ་དང་ནི་དེའི་སྒང་ལ་ནི་ཡིག་ཆ་ཚང་མ་འདི་ལ་སླེབས་ཚར་བ་རེད། ད་སླེབས་ཚར་དུས་ཙམ་པ་དང་ཤོས་དེ་འདི་གི་ནང་ལོགས་འགྲོ། ང་ཚོ་གི་ག་རེ་བྱེད་དགོས་འདུག་ལ་ཡིག་གཟུགས་དེ་དེ་ཆེ་རུ་ཅིག་བཏང་དགོས་འདུག་ཡིག་གཟུགས་དེ་ནམ་རྒྱུན་ངས་བོད་ཡིག་བཞག་གི་ཡོད། ང་ཚོ་གི་ལྟ་ཡ་དེ་བོད་ཡིག་ཡིན་དུས་ཙམ་པ་བོད་ཡིག་བཞག་པ་ཡིན་ན་བོད་ཡིག་དེ་ག་རེ་འདུག་ལབ་ན་མཐོང་བདེ་པོ་འདུག་དེ་ནས་འདི་ཨང་གྲངས་12སྒང་ལ་བཞག་བཞག་ན། དེ་ནས་གཉིས་པ་གཅིག་search ཟེར་གྱི་རེད། དེ་གི་ནང་ལོགས་ལ་ད་རྗེས་ལ་འཚོལ་དུས་ཙམ་པ་དེ་ལ་ནི་འདི་གི་ནང་ལོགས་ནས་ད་འཚོལ་བདེ་པོ་ཡོང་ཡ་ཆེད་དུ་ཁོ་གི་རྟགས་འདི་འདྲ་བེད་སྤྱོད་བཏང་བ་ཡིན་ན་ཨ་ནི་ལས་སླ་པོ་ཡོད་རེད་ཟེར་གྱི་རེད། དེ་ཨ་ནི་བྱས་ན་ཆ་ཚུགས་ཡས་དེ་ངེས་པ་བྱེད་ཐུབ་ན་ཡག་པོ་འདུག་དེ་ནས་དེ་apply ལབ་ཡ་དེ་སྒང་ལ་ནས། དེ་ནས་ང་དེ་སྒང་ལ་འགྲོ་ར། ད་དཔེ་ཆ་བཞག་པ་ཡིན་ན་ད་རིང་རྒན་ལགས་ཀྱིས་འབྲེལ་སྒྲ་གི་ཨ་ནི་ཁྲིད་ཚང་མ་ལབ་ཚར་བ་ཅིག་དེ་ལ་ནི་དཔེ་མཚོན་མང་པོ་ཅིག་སྤྲད་ཅིག་ལ། ད་དཔེ་མཚོན་མང་པོ་ཅིག་དགོས་ཀྱི་ཡོད་ན་ད་ང་སང་ཉིན་རྒན་ལགས་ལ་ག་འགྲོ་དུས་ཙམ་པ་ང་དཔེ་མཚོན་མང་པོ་ཅིག་ཁྱེར་ནས་འགྲོ་དགོས་ཡོད་ར། དཔེ་མཚོན་དེ་ཡོང་ཡ་ལ་ནི་ཁྱེད་རང་ག་འདྲ་བྱེད་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། དེ་སྒང་ལ་ཕྱིན་ནས་དེའི་ནང་ལོགས་ལ། ད་གིན་ལབ་པ་ནང་བཞིན་ད་ལྟ་འབྲེལ་སྒྲ་གི་ཕྲད་དེ་ཚོ་ནང་ལོགས་ལ་བཞག་དགོས་ཀྱི་ཡོད་རེད་བ། དེ་འདི་ཙམ་པ་ནི་ངས་འབྲེལ་སྒྲ་གི་ཕྲད་ཁ་ཁི་ཁི། ཁ་ཡི་ཏ་ཀྱ་གི་ཁྱི། ཁ་ཡི་ཏ་ཀྱ་གི་ཁྱི། ཨ་ཁི་གི་ཨི། ཨ་ཁི་གི་ཨི། དེ་ཚོ་བཞག་རེད་བ། དེ་ནས་འདི་གང་རུང་གཅིག་བསྡད་ན་འགྲིག་གི་རེད་བ། བྱས་ཙང་ངས་དེ་གི་མདུན་ལ་གཅིག་བཞག་དེ་གི་རྗེས་ལ་གཅིག་བཞག་དེ་ནས་ཁ་རྒྱབ་བཞག་གི་རེད། དེ་ནས་ཡི་གེ་རེ་རེ་གི་འཁྲིས་ལ་ད་ལྟ་གི་ངས་ཨིན་ཇི་གི་ཁོ་མ་ཟེར་ཡ་ཅིག་འདུག་དེ་བཞག་དགོས་འདུག་ཚ་གི་རྗེས་ལ་བཞག་དགོས་འདུག་ཁོ་མ་དེ་འདུག་སེ་བཞག་འདུག་སེ་བཞག་བཞག་ཚར་གི་རེད། དེ་ནས་ངས་འདིའི་སྒང་ལ་ཅིག་མནན་ཞུ། ད་འདི་ཡིག་ཆ་གི་མང་ཉུང་ལ་བལྟས་བྱས་ནས་ད་ལྟ་གི་འདི་ཡིག་ཆ་གི་མང་ཉུང་ག་ནི་དཔེ་ད་འགོར་ལུས་ཀྱི་དུས་ཚོད་དེ་འགྲོ་བཞག་འདུག་ད་ལྟ་འདི་མགྱོགས་པོ་བྱས་སོང་། ད་འདི་གི་ནང་ལོགས་ལ་ག་རེ་ལབ་དགོས་རེད་ཟེར་ན། ག་ཚོད་རྙེད་འདུག་ལབ་པ་ཡིན་ན། 163,639རྙེད་འདུག་ད་ད་ལྟ་གི་འདི་ལ་ང་ཚོ་མཐོང་ཡ་ཅིག་གི་5000མ་ཞིག་མཐོང་གི་ཡོད་མ་རེད། འདི་ཆང་གི་ད་ལྟ་གི་འདི་ད་ལྟ་འདི་ཨི་འདུག་ཨ་གི་ཨི་ལ་ཡི་དང་མིག་ཆུ། ཡི་ནད་ལ་ནི་ལ་ནི་དེ་ད་ལྟ་འབྲེལ་སྒྲ་གི་རེད་དོ། སྨིན་མ་སྐམ་པོའི་ནད་ལ་ཟེར་ནས་ད་འདི་འབྲེལ་སྒྲ་གི་ཕྲད་དངོས་གནས་ད་ག་རང་རེད་དོ། ད་ལྟ་ཆང་མ་ད་ལྟ་འགྲོ་ཉིད་གྲུབ་པ་ཡིན་ན་འདི་དུས་སུ་མ་འདི་གི་འདི་སྒང་ལ་མ་ནན་ད་6000ཐམ་པ་ཚང་མ་གི་ནང་ལོགས་ནི་འགྲོ་ཐུབ་ཀྱི་ཡོད་རེད། ལྟ་ཐུབ་ཀྱི་ཡོད་རེད། དེ་ནས་ད་འདི་ཡང་ཚིག་གྲུབ་ཚང་མ་མཐོང་གི་འདུག་ད་འདི་གི་ནང་ལོགས་ནས་ཁྱེད་རང་གིས་ད་ཁོ་གི་འབྲེལ་སྒྲ་དང་བྱེད་སྒྲ་གི་ཚིག་ཡོད་ས་མང་ཤོས་དེ་ག་རེ་རེད་འདུག་ཟེར་ང་ཚོ་མཚམས་མཚམས་ལྟ་སྙིང་ར་བོ་འཁྲུག་གི་རེད་བ། དེ་དང་མ་ནི་ག་འདྲ་བྲིས་དགོས་རེད་ལབ་པ་ཡིན་ན། ནི་འདུག་སེ་བྲིས། འདི་གི་འདི་ཚེག་གཉིས་བཞག་སྟོང་པ་གཅིག་བཞག་དེ་ནས་དེ་གཉིས་ཀྱི་བར་དེ་ལ་ང་ཚོ་གི་བོད་ཡིག་གི་ཚེག་དེ་གཅིག་བཞག་དེ་ནས་འདི་སྒང་ལ་གཅིག་མནན་ཞུ་དང་། འདི་འཕྲོས་ན་ནི་འདི་གི་རྗེས་འཇུག་དེ་ག་རེ་ཡིན་མིན་དེ་ཁོ་ཁྲིད་ལས་གི་འདུག་མཐོང་གི་འདུག་ཁྱེད་རང་གི་ད་ཚིག་གི་མཐའ་མ་དེ་ག་འདྲ་ཡིན་མིན་དེ། རློན་པ། ཕོ་བ། ལྐོག་མ། དེ་ནས་སོ་རྩ། མགོ་ལས་ནི་སླེབས་ཀྱི་འདུག་ཡང་འདི་མ་མནན་ནས་འགྲོ་ད། ད་ལྟ་ཨ་གི་ཨི་རེད་དོ། དེ་ནས་ཡ་གི་ཡི། དེ་ནས་ག་ཡི་ཏ་ཀྱ་གི་གྱི། དེ་ག་ཡི་ཏ་ཀྱ་གི་གྱི་འགྲོ་དོ། བྱང་ཆུབ་ཀྱི། ལུས་ཀྱི། དེ་ནས་མར་འགྲོ་ད་རང་བཞིན་གྱིས་ནི། ཚིག་གཞན་པ་དེ་ཚོ་ལབ་ཀྱི་རེད། གསེར་གྱི། ཁ་བ་ཅན། དེ་ནས་ཐོད་པ་ཅན། དེ་ནས་ད་རང་བཞིན་མ་སླེབས་ཀྱི་འདུག་དེ་རེད་བ། ད་འདི་གི་ནང་ལོགས་ནས་ཁྱེད་རང་དགོས་ཡ་དེ་འདི་ཚང་མ་དགོས་ཀྱི་ཡོད་མ་རེད། བྱས་ཙང་འདི་གི་སྔོན་གྱི་དེ་བསུབ། འདུག་བསུབ། དེ་ནས་འདི་ལ་འདུག་སེ་བྱས། དེ་འདྲ་རོ་ཅིག་ཆུང་དགོས་ཀྱི་ཡོད་ན་འདི་དེ་ཚུར་བཤུས། ཨ་ནི་འདི་མར་འཐེན། སོ་སོ་བཞག་ས་ཅིག་ན་བཞག་དགོས་ཡོད་ར། འོང་འདི་བཞག་ས་ཅིག་དེ་འདྲ་འདྲ་བོ་ཅིག་ཚེ་དེ་གི་ནང་ལོགས་ལ་མར་བཞག་འོང་འདི་བཞག་ཚར་བའི་རྗེས་ལ་ནི་ཁྱེད་རང་དགོས་ཡ་དེ་ཕྲད་གཅིག་པོ་སྦྱང་ཡ་ར། ད་དཔེ་ཆ་བཞག་འདི་གི་ནང་ལོགས་ཆ་བཞག་ཡོད་ན་ཚང་མ་དགོས་ཀྱི་ཡོད་མ་རེད་བ། དེ་ནི་ངས་འདི་འདུག་སེ་བྱས། དེ་ནི་ཡིག་གཟུགས་དེ་ཏོག་ཙམ་ཆེ་རུ་བཏང་དགོས་ལ། གཡོ་ཟོལ་དེ་ཆུང་ངུ་ལ་རེ་ལ་སོ། 12་ལ་སོ། ད་ཡང་འདིའི་ནང་ལ་མ་དགོས་ཡ་དེ་འདྲ་ཡང་མང་པོ་འདུག་དེ་གས་དེ་འདུག་སེ་བྱས། འདུག་སེ་བྱས་དེ་གི་ནང་ལོགས་ལ། དེ་ནང་ལོགས་ལ་བཞག་དེ་ནས་དེ་གས་དེ། དགོས་ཀྱི་མི་འདུག་ད་ཁོ་དགོས་ཀྱི་ཡོད་མ་རེད་བ། མ་དགོས་སུ་དེ་དམ་པ་ད་ག་རང་བྱེད། རིབ་ཚང་མ། འོ་འདི་མེད་པ་ཆགས་སོང་འདི། འོ་འདི་ནང་ལ་ད་དུང་ཁ་ཤས་ཅིག་འདུག་འདི་གཙང་མ་བཟོ་དགོས་ཡོད། དེ་ཡར་བཤུས། ཅི་ཞེ་ན་ལག་པ་བཟོས་ཤེ་ན་འགྲིག་དེ་ནས་འདི་ཡང་དགོས་མི་འདུག་ཅེ་རང་། དེ་ཅི། ད་ནི་ཡང་ཅི་ཅི་གར་དུ་ན་སྟོང་པ་ཅིག་འདུག་ཨ། ཚེག་དང་སྟོང་པའི་གོང་དུ། ཚེག་དང་དེ་ནི་སྟོང་པ་གཉིས་དེ་ཚེག་གཅིག་པུ་ལ་བསྒྱུར་དགོས་ཀྱི་འདུག་ཨ། དེ་ནི་རི་པི་ལེ་སི། ཨོ་ཡ། དེ་ནི་ཚར་སོང་ཨ། དེ་ནི་འདི་ཆ་རང་འདི་ཚུར་ཅིག་ཁྱེར་ཤིག་ད། འོ་འདུག་སེ་རེད། ནི་འདི་ཁྱེད་རང་གི་ད་ཕ་གི་Google Sheet ག་བ་ཁྱེད་རང་ག་བ་བེད་སྤྱོད་གཏོང་དགོས་ན་དེ་བ་ཅིག་ལ་ལེན་བཞག་ན་འགྲིག་རེད། ད་འདིའི་ནང་ཚིག་འབྲུ་དེ་ཚོ་གཙང་མ་དེ་ཚོ་བཟོ་དགོས་རེད། ཚིག་འབྲུ་དེ་ཚོ་དེ་གཙང་མ་བཟོས། ཡུལ་ཧ་སི་གྲོང་རྡལ་ཉམས་དགའ་བ་དང་ཟེར་དང་། ཡུལ་ཡ་མི་གྲོང་རྡལ་ཉམས་དགའ་བ་དང་། ད་འདི་ཚོ་ནང་ནས་གཙང་མ་དེ་དེ་ཅིག་བཟོས། ནི་ཁྱེད་རང་འདི་ག་དེ་ག་བ་ལ་བེད་སྤྱོད་བཏང་ཆོག་གི་རེད་ཟེར་ན། ནི་སྦྱོང་ཚན་གྱི་ཁོ་རང་རང་ལ་བེད་སྤྱོད་བཏང་བཞག་ན་འགྲིག་གི་རེད། འོ་འདུག་སེ་རེད། ཐུགས་རྗེ་ཆེ།